ད་དེ་ཐོག་མ་ཏའོ་དབྱི་ཝུའུ་དང་ད་ནང་བཞིན་ཁོང་གི་གྲོགས་པོ་ངའི་ནང་པ་གཉིས་ནས་ཁ་རུ་ད་རོལ་མོའི་ཁ་རུ་ད་ཅིག་སྙན་འཇེབས་ཀྱི་རོལ་མོ་སྤྲོད་པ་འདི་ལ་ཡང་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། First of all, I would like to express my gratitude to the musicians. ད་དེ་ལ་ཡང་ད་ངས་ནི་མིའུ་ཟིག་ནི་བཏང་ཤེས་ཀྱི་མེད། གཞས་ནི་བཏང་ཤེས་ཀྱི་མེད། ད་དེ་ཡིན་དུས་ཙང་ན་ང་ལ་མི་ཚེ་བྱ་ས་གང་ཡང་མི་འདུག། I do not know how to play any music. I do not know how to sing, so I have nothing to do. ཡིན་ན་ཡང་ད་གིན་ལིའོ་ཡི་ཝུ་གིས་ཅིག་ཨ་ཧ་ཟེར་འདུག་ག་དེ་ཕལ་ཆེར་ཤེས་ས་རེད། དེ་གཅིག་པོ་ཤེས་ས་རེད། Maybe I can do the same. Ah, oh. ད་ངས་ཉུང་ཉུང་ཅིག་མ་གཏོགས་བཤད་ཡག་ཟེར་གི་མེད། I have only few words to say. སྤྱིར་བཏང་ང་སྒྱུ་རྩལ་ལ་ག་རེ་ཞུ་དཔེར་ན་ཅིག་རི་མོའི་སྒྱུ་རྩལ་དང་ད་ནང་བཞིན་གྱི་རོལ་མོའི་སྒྱུ་རྩལ་དང་། ད་ནང་བཞིན་གྱི་ཅིག་ག་རེ་ཞུ་རེད། ཐི་ཡེ་ཊར་ག་རེ་ཞུ་རེད། ད་དེ་འདྲའི་ཐོག་ལ་ཡང་མང་པོ་ཅིག་ག་རེ་ཞུ་རེད། ཨིན་ཊེ་རེ་སི་ཊི་སྒྱུ་རྩལ་མང་པོ་ལ་ཡང་དགའ་པོ་བྱོས། དེ་ཡིན་དུས་ཙང་ནས། ད་དེ་འདྲ་ཞིག་བཤད་ངས་དེ་ཡིན་ད། Generally, I'm very interested in the art of drawing, art of music, and art of drama, et cetera. དཔེར་ན་ད་རི་མོའི་སྒྱུ་རྩལ་ལྟ་བུ་ལ་མཚོན་པ་ཡིན་ན། ང་རང་ལ་དམིགས་བསལ་གྱི་ག་རེ་ཞུ་དགོས་རེད། ད་ཅིག་ཨིན་ཊེ་རེ་སི་ཊི་ཡོད་པ་ཙམ་དུ་མ་ཟད་པའི་གི་ད་རི་མོའི་སྒྱུ་རྩལ་བརྟེན་ནས་ང་རང་དམིགས་བསལ་གྱི་ག་རེ་ཞུ་དགོས་རེད། སྟོབས་ཤུགས་འདྲ་བོ་ཅིག་སི་ཊེ་རེན་ཐི་ཟེར་ན་འདྲ་ནུས་པ་འདྲ་བོ་སྦྱིན་གྱི་ཡོད་པའི་ཚོར་སྣང་ཡོང་འདུག། ང་རང་ལ་ཚུར་ནུས་པ་སྤྲད་ཀྱི་ཡོད་པའི་ཚོར་སྣང་ཚོར་བ་ཡོང་གི་འདུག། The art of painting and drawing, not only that I have interest in it, but I feel that I gain or I get, I kind of, I receive strength out of that. ག་རེ་ཡིན་ཟེར་ལབ་ཡིན་ན། ཨ་ནི་ཁ་སང་སྔོན་མ་ཁྱེད་རང་ཚོ་ལ་ཡ་ད་ཐེངས་ཁ་ཤས་ཞུས་པ་ནང་བཞིན་རེད། ང་སྔོན་མ་ཡིན་ན་ག་རེ་ཞུ་དགོས་རེད། ད་ཅིག་ད་ག་རེ་ཞུ་དགོས་རེད། ད་ཏིས་མི་རེ་བ་ཆེན་པོ་ཟེར་ན་འདྲ་འདུག། ཡང་ན་ཅིག་དྲན་རྒྱུ་མང་པོ་ཡོད་དེ་ངས་སོང་བ་ལ་ད་འཆར་གཞི་རུ་མང་པོ་ཡོད་དེ་ངས། འདི་འདྲ་ཞིག་ཡིན། བྱས་ཙང་འདི་འདྲ་བྱས་ན། འདི་འདྲ་བྱས་ན་ཡག་པོ། འདི་འདྲ་བྱས་ན་བྱེད་ཀྱི་ཡིན། འདི་འདྲ་བྱེད་ཀྱི་ཡིན་བསམ་པ་རུ་བྱས་ཏེ་བྱེད་རྒྱུ། ག་རེ་ཞུ་དགོས་རེད། འཆར་སྣང་རུ་མང་པོ་ཡོད་དེ་ངས་འདི་འདྲ་ཞིག་ཡིན། ད་ཡིན་པའི་ནས་ཨ་ནི། དེ་སོ་སོའི་གི་བསམ་པ་དང་། ད་ནང་བཞིན་རེ་བ་བརྒྱབ་པ་ནང་བཞིན་ཅིག་ག་དུས་ཡིན་ནའི་ཡོང་གི་མེད་པ་བྱས། དེ་ལ་ཡང་དེ་ཅིག་ཨོབ་སི་ཊི་ཀལ་ཟེར་ན་དེ་བར་དུ་གཅོད་པ་རུ་མང་པོ་ཅིག་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ག་ལེ་ག་ལེ་ད་དེ་འདྲས་ཅིག་པའི་ག་རེ་ཞུ་དགོས་རེད། ད་ཨེན་ཐུ་ཟི་ཡ་ཟིམ་ཟེར་བ་ར་ཨེན་ཐུ་ཟི་ཡ་སི་ཊིག་ད་དེ་ག་ལེ་ག་ལེ་པའི་ག་རེ་ཞུ་དགོས་རེད། ཆུང་དུ་ཆུང་དུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་བྱས་ཙང་། རི་མོའི་གི་སྒྱུ་རྩལ་རེད་པ་དེ་ག་རེ་ཕན་ཐོགས་འདུག་ཟེར་ན། ངས་རི་མོ་ཅིག་བྲིས་པ་ཡིན་མིན་ན། སོ་སོས་ཀྱི་ཅིག་གང་འདོད་པ་ནང་བཞིན་ཅིག་ཨ་ནི་བྲི་ཐུབ་ཀྱི་ཡོད་པ་ཅིག་རི་ཛལ་ཊི་རེད་པ་དེ་བསྟན་ཐུབ་ཀྱི་ཡོད་པ་ཡིན་ཙང་། དེ་གིས་ང་ལ་ཡང་ཚོར་བ་རེད་པ་ག་རེ་སྤྲད་འདུག་ཟེར་ན་ཨེ་ཀམ་པི་ལི་ཤི་མེན་ཊི། ད་དེ་འདྲ་བའི་ཅིག་ཚོར་བ་ཅིག་ག་རེ་ཞུ་དགོས་རེད། ད་ག་རེ་ཡིན་ན་ཅིག་བྱེད་འདོད་པ་དེ་ལམ་སང་ཅིག་འགྲུབ་ཡོད་པ་ཅིག་ཨེ་ཀམ་པི་ལི་ཤི་མེན་ཊི་ཚོར་བ་རུ་ཅིག་ཡོང་གི་འདུག། བྱས་ཙང་འདི་གིས་མི་ཚེ་གི་ད་ག་རེ་ཞུ་དགོས་རེད། ཚོར་སྣང་རུ་བྱིན་གྱི་ཡོད་པས། ནི་མི་ཚེ་གི་ཚོར་བ་རུ་བྱིན་གྱི་ཡོད་པ་དེ་འདུག། Generally, I'm a man of lots of aspirations and hopes, and I have many ideas, plans, kind of, and the things I would like to do this and do that and things like that. But then when I start to do those things, then there are many obstacles, and those things do not get fruition. And when those kind of time happens, then if I draw or if I paint, then because there I can do whatever I want to do and I can accomplish something. So therefore I feel a strong kind of feeling of, you know, achievement or accomplishment by those works. དེ་ཡིན་དུས་ཙང་ད་རི་མོ་ད་ག་ནང་བཞིན་གྱི་ང་ཚོ་ནམ་རྒྱུན་དཔེར་ན་ཅིག་བསམ་པ་བཟང་པོ་རུ་བྱས། ད་ག་ནང་བཞིན་གྱི་ག་རེ་རེད། གཞན་ལ་ཡང་ཕན་པའི་གི་ག་རེ་རེད། ད་འདུན་པ་ག་རེ་ཀུན་སློང་རུ་བཅངས་ཏེ་བྱས། གཞན་ཕན་སྒྲུབ་པའི་སྐབས་ལ་ཡང་མཚམས་མཚམས་ཡང་ཅིག་ག་རེ་རེད། རི་ཨེག་ཤན་དེ་ལས་རི་ཨེག་ཤན་ཡང་སོ་སོའི་འདོད་པ་ནང་བཞིན་ཅིག་ཡོང་གི་མེད་པ་འདྲ་ཞིག་ད་མི་not accepting། ཡང་ན་ཅིག་ག་རེ་རེད། ཡང་ན་དེ་ག་རེ་རེད། དེ་ལ་བརྟེན་ནས་གང་ལྟར་ཅིག་སོ་སོ་ནུས་པ་འདང་གི་མེད་པ་འདྲ་ཅིག་འདྲའི་ཚོར་སྣང་། ཡང་ན་ཅིག་སོ་སོའི་གི་དགེ་བ་དེ་ལ་ནུས་པ་མེད་པ་འདྲ་འདི་འདྲའི་ཚོར་སྣང་ཏན་ཏན་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ད་དེ་ངས་ནམ་རྒྱུན་ནས་དྲན་བསྡད་ཀྱི་ཡོད། དཔེར་ན་སྤུ་གུ་ཆུང་ཆུང་ཅིག་གིས་རི་མོ་བྲིས་པ་ཡིན་ན། ད་རི་མོ་འདི་གཙོ་བོ་འདི་མི་གཞན་དག་ལ་ཡ་ག་རེ་རེད་ཅིག་གཙོ་བོ་དེ་སོ་སོའི་རེད། སོ་སོའི་གི་སེམས་ཀྱི་ནང་ལོགས་ལ་ཡ་དཔེ་ག་རེ་དྲན་པ་ཟེར་ན་འདྲ་འདུག་ག་འདྲ་རེད་ཅིག་ད་ཡིད་དུ་གང་འོང་བ་འདྲ་ཅིག་དེ་འདྲ་ཅིག་ཕར་རི་མོ་བྲིས། སྤུ་གུ་འདྲ་ཅིག་ཡིན་ན་དེ་འདྲ་བྲིས་ཀྱི་རེད་མ་གཏོགས། ད་མི་རྒན་པ་དེ་ཚོའི་གི་ཅིག་ག་རེ་རེད། སྣང་བ་ལ་འགྲོ་མ་འགྲོ་ཟེར་ཡ་རེད་ཅིག་དེ་ཞེ་དྲག་ཞེ་དྲག་མེད་པ་བྱས། ད་སོ་སོའི་སེམས་ལ་ཡ་བཅོས་པ་མ་ཡིན་པ་ག་རེ་ཡོད་པ་ཡིན་ན་ད་ག་རང་ཕར་རི་མོའི་ལམ་དུ་བྲིས་ཡ་ཅིག་ཏུ་ཡོང་གི་ཡོད། བྱས་ཙང་ང་ཚོ་དགེ་བ་ཟེར་ཡ་དེ་དེ་འདྲ་པོ་ཅིག་ཐོག་མ་སོ་སོའི་གཙོ་བོ་ཅིག་ག་རེ་ཟེར། མི་གཞན་དག་གི་ག་རེ་ཟེར། ད་ཅིག་ངོ་སྲུང་ཡ་འདྲ་པོ། ད་ངོ་སྲུང་བ་དེ་འདྲའི་གི་ཆེད་དུ་མ་ཡིན་པ། གཙོ་བོ་དེ་སོ་སོའི་གི་སེམས་ལ་བཅོས་མ་མ་ཡིན་པ་དང་དྲི་མ་མེད་པ་ག་རེ་ཡིན་པ་ཡིན་ན་ཡང་ད་དེ་ཕར་ག་རེ་ཟེར། ཟོལ་མེད་དུ་གཡོ་སྒྱུ་མེད་པ་ཟེར་ན་འདྲ་འདུག་ད་ནང་བཞིན་གྱི་ཐེ་ཚོམ་མེད་པ་ཕར་སྟོན་ཡག་འདྲ་པོ་ཅིག་ད་དེ་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དང་པོ་སོ་སོ་ལ་ཡིད་དུ་འོང་བ་ཅིག་སོ་སོ་ལ་བཅོས་མ་མ་ཡིན་པ་ག་རེ་ཡོད་པ་ཡིན་དེ་ཕར་སྟོན་པ་ཡིན་ན། ཨ་ནི་གཞི་ནས་ག་ལེ་ག་ལེ་ཅིག་ཨེག་སེབ་ཟེར་ཡ་དེ། ད་གཞན་མ་གཏོགས་ང་ཚོས་མཚམས་མཚམས་གཞན་དག་ནས་ཚུར་strong ཟེར་ག་རེ་རེད། ཨེག་སི་པེག་ཊེ་ཤན་གཞན་དག་ལ་ཡོད་པ་བྱས། སོ་སོའི་གི་ཡིད་དུ་འོང་བ་དང་ག་རེ་ཟེར། ད་དེ་ཕར་ཅིག་སྟོན་མ་ཐུབ་འགྲོ། དེ་འདྲའི་གི་ཚོར་སྣང་རུ་ཅིག་ཡོང་གི་འདུག And sometimes when we have a very good intention, and with this good intention we want to help somebody or do something good thing, and many times that is not accepted and we have negative reaction, and then we feel bad. For the children, for instance, when the children paint, they paint whatever comes out of their mind. They do not paint in order to please people, but just paint whatever comes out of their mind and kind of put out whatever comes out of their mind. So in the same way, I feel that we need to do the same. We need to first bring out our own positive things and express our own positive side and our own good things. And when we are able to do that, then only maybe, you know, we are able to actually do something that's acceptable and helpful to the others also. So, but therefore, I feel that without just trying to please people, to express our own feelings, the good feelings, and, you know, completely express that, I feel, is very important. ད་གཞན་དག་གང་ཤེས་ཀྱི་མི་འདུག་ད་དེ་འདྲ་བྱས། ག་རེ་རེད། གླུ་བཏང་མཁན་ཚོས་གླུ་བཏང་གི་འདུག་ཨ་ནི་རོལ་ཆ་བཏང་མཁན་བཏང་ཤེས་མཁན་ཚོས་རོལ་ཆ་བཏང་གི་འདུག་ད་ངས་ག་རེ་བྱ་ཀྱི་མི་འདུག་དེ་ཨར་ཊི་ཅིག་ཡིན་མདོག་བྱས་ཏེ་གང་ཡིན་ཟེར་བ་ད། ཡ། ད་ཨར་ཊི་མེད་མཁན་སྒྱུ་རྩལ་མ་ཡིན་མཁན་ཅིག་ད་དེ་སྒྱུ་རྩལ་ཤེས་ཀྱི་ཡོད་ཟེར་ལན་པོ་ཟེར་གྱི་མི་འདུག་བ། ཨར་ཊི་དང་ཀལ་ཅར་གཉིས་ཀ་རེད་དམ། ཨར་ཊི་དང་ཀལ་ཅར་གཉིས་ཀ་ད་དེ་གཉིས་ཀ་མེད་ད། So, I think that's all. I don't know. Yeah. I think མ་རེད། No. I think that's all. That's all? Yeah, this is Those people who know how to sing, out of sing, nothing. And those who can play music, play music. And I don't know any of them, so that's it. ད་དང་པོ་ག་རེ་བྱས་པ་བསམ་སོང་ན་ཅིག་ཏིག་མ་ཅིག་ངས་མ་ཅིག་པ་ག་རེ་ཞུ་རེད་ད་ཅིག་མ་ཅིག་འདོན་བྱས་འདོན་པ་རུ་འདོན་བྱས། དེའི་གཞུག་དེ་ལ་ཡང་སྒོམ་རུ་འདི་བརྒྱབ་ན་ཡག་པོ་མ་རུ་ཅིག་མེད་འགྲོ་བསམ། ད་ཨར་ཊི་མེད་ན་ཨར་ཊི་ཡོད་མདོག་མདོག་རུ་བྱ་བྱས་ནས། ད་ཡིན་ནའི་ད་དེའི་ཕྱོགས་སུ་གང་མི་འདུག་དེ་འདོན་པ་འདོན་ན་དེ་བློ་ལ་འགྲོ་ས་མ་རེད། ཡང་དོན་གྱི་ཨར་ཊི་སྡུག་པོ་ཅིག་ཆགས་ཡ་ཉེན་ཁ་འདུག་རེད་འདུག་བསམ་ད་དེ། ད་གཡུག་བཞག་ན་འགྲིག་མི་འགྲོ། I thought first that I would recite something and then do some meditation together. But maybe I wouldn't do that because I might not be able to remember what to recite. I will forget. Forget. So maybe it's better to leave it. Okay. Really? Oh, my goodness. ད་དེ་རིང་པའི་ཞབས་འདྲེན་ཞུ་རྒྱུ་ས་རེད། ཞབས་འདྲེན་ཞུ་རྒྱུ་ས་རེད་ད་ངས་ཧ་གོ་ད། ད་དེ་རིང་ངས་བཤད་ས་འདྲ་ཞིག་མེད་འགྲོ། གཟའ་སྐར་ཡག་པོ་ཞིག་ཡིན་ས་མ་རེད་ད། ད་དེ་ལ་ག་རེ་བྱེད་དགོས་འདུག་ཟེར་ན། དེ་མ་གཞི་ངས་དེ་ལ་ལབ་ཉན་ཤོར་ད་དེ། རིན་པོ་ཆེ་འདི་ཚིག་བདུན་གསོལ་འདེབས་མེད་པ། ཡི་གེ་གཅིག་ང་ལ་ཅིག་གནང་ད། བོད་ཡིག་ཡོད་རེད་པས། དེ་རིན་པོ་ཆེ་ང་ཅིག་གནང་ད། ད་ག་འདྲ་ཞིག་འདོན་འོང་དུ་དངོས་གནས་སུ་འདོན་པ་འདོན་པ་ནང་བཞིན་འདོན་ན་ནི་ཁྱད་མཚར་རེད། ད་གིན་སྐད་དེ་ད་བརྒྱབ་ན་འགྲིག་ས་རེད་པ། ད་གིན་དེ་ད་རྒྱབ་མི་ཤེས་བཞག་མི་འདུག Sing like that. ཁ་ས་ཁོང་སེམས་ཁ་ཡོང་། ལའོ་ཡི་ཝུ། ལའོ་ཡི་ཝུ། Sing like ལའོ་ཡི། No, not good at that. Not good at that. Okay. ད་དེ་ལྟ་དེ་ལས་ཡ་དེ་ནས་ག་རེ་ཟེར་རེད་དེ། སྤྱི་བཏང་གི་ད་ག་རེ་ཟེར་རེད་ད་ཅིག་ད་གིན་ཞུས་པ་ནང་བཞིན་རེད། ངས་མ་ཅིག་འདོན་བྱས། འདིའི་རིང་ལ་ཡ་ཁྱེད་རང་ཚོ་ཅིག་ག་རེ་ཟེར་སྒོམ་སྒོམ་ཟེར་མ་རེད་ད། ད་སྒོམ་ཟེར་མི་ཟེར་ སྒོམ་བསྡད་ཡ་སྐད་མི་འདུག་འདི་ཡིན་པིན་ད་ཅིག་སེམས་མ་ཅིག་གར་རོལ་མ་སེམས་ལྷོད་ལྷོད་བྱས། ཨ་ནི་ཅིག་ད་ཐེངས་སོ་སོའི་གི་ཅིག་གར་རོལ་འདས་པའི་གནས་ཚུལ་དང་མ་འོངས་པའི་གནས་ཚུལ་དང་འདི་ལ་ཡ་བསམ་བཞག་མ་བཏང་བྱས་བྱས། ད་ལྟའི་གི་གར་རོལ་ད་ཅིག་མོ་མེན་ཊི་ཟེར་མ་རེད་པས། ད་དེའི་ཐོག་ལ་ཡ་མ་ཅིག་མ་སེམས་དེ་མ་ཅིག་གར་རོལ་ད་ཅིག་ཅིག་ག་ཚད་ཅིག་ལྷོད་ཐུབ་ཐུབ་རུ་ཅིག་ད་དེ་རུ་བྱས་ན་ཨ་ནི་ཅིག་བྱ་མི་འགྲོ་བསམ་དྲན་གྱི་ཡོད། So I will recite these seven line prayers, and then you please meditate. And if you don't know how to meditate much, just relax your mind in peace. Not you let your mind be in the past, in the future, but be in the present moment, and then slowly relax. I'm not relaxing, actually. Ich bin überhaupt nicht entspannt hier. ཨ་ག་འདྲ་བྱུང་། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། བྱིན་གྱིས་བརླབ་ཕྱིར། ཡེ་ཤེས་སོ་སོགས་བྱིན་གྱིས་བརླབ་ཕྱིར། ཞེས་སོ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་ཀེ།